བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་ཕྱི་ལོ་2017ཟླ་བ་7པའི་ཚེས་28ཉིན་མོ་དེ་རྒྱལ་སྤྱིའི་མཆིན་པའི་གཉན་ཚད་ཉིན་མོ་འཁེལ་གྱི་ཡོད་པ་དང་སྟབས་བསྟུན་བྱས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ། དེ་རིང་གི་ད་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལོགས་ལ་ཡ་མཆིན་པའི་གཉན་ཚད་ཀྱི་ནད་གཞིའི་སྐོར་ལ་ཡ་འདུག་བྱས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་སྨན་པ་བློ་བཟང་ཚེ་རིང་ལགས་དང་ད་ག་ནང་བཞིན་གྱི་སྨན་པ་རིག་འཛིན་བཟང་མོ་ལགས་གཉིས་འདུག་བྱས་མཉམ་ཞུགས་གནང་གི་ཡོད། རྣམ་གཉིས་ཀ་ལ་ཡ་ཐོག་མ་དེ་ལ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་སྨན་པ་བློ་བཟང་ཚེ་རིང་ལགས་འདི་གཅིག་བཀའ་འདྲི་ཞུ་གི། ད་སྤྱི་ཡོངས་ནས་ད་ང་ཚོ་མཆིན་པའི་གཉན་ཚད་ནད་གཞི་ཟེར་ཡ་ཅིག་ཡོད་རེད་བ། འདི་གཅིག་ངོས་འཛིན་ག་འདྲ་ཅིག་གནང་དགོས་རེད་བསམ་གྱི་འདུག། ལགས། ད་མཆིན་པའི་གཉན་ཚད་ལབ་དུས་ང་ཚོ་སྤྱིར་བཏང་མཆིན་པ་ལ་གཉན་ཁ་རྒྱས་པ་ཅིག་ངོས་འཛིན་བྱེད་དགོས་རེད། ལས་ནང་དུའང་གཟའ་པ་སངས་ཀྱི་ཉིན་མོ་དེ་ལ་མཆིན་པའི་གཉན་ཚད་ཀྱི་ཉིན་མོ་དེ་སྤྱིར་བཏང་མཆིན་པའི་གཉན་ཚད་ཧེ་པ་ཊའི་ཊིས་བི་ལབ་ཡ་དེ་གི་ངོས་འཛིན་བྱེད་དགོས་རེད་བ་ལགས། སོ་འདུག་སེ་རེད། སྤྱིར་བཏང་ཁོ་རང་མཆིན་པའི་གི་ཧེ་པ་ཊའི་ཊིས་བ་ནང་ལ་རྒྱུ་རྐྱེན་མང་པོ་ཞིག་ཡོད་རེད། དཔེར་ན་སྨན་གྱིས་ཆགས་སྲིད་པ་རེད། འབུ་དེ་འདྲ་གིས་ཆགས་སྲིད་པ་རེད། འབུ་གི་ནང་ནས་ནི་ཝའི་རལ་ཧེ་པ་ཊའི་ཊིས་ཝའི་རས་ཀྱིས་བཟོས་རྒྱུ་དེ་འདྲ་ཡང་འདྲ་མི་འདྲ་མང་པོ་ཅིག་ང་ཚོའི་ནང་མིང་བཏགས་བཞག་རྒྱུ་ན་A B C D E ཟེར་ཡོད་རེད་ལ། སོ་བི་དང་སི་གཉིས་དེ་འགོས་སྟངས་དེ་ཕལ་ཆེར་འདྲ་བོ་འདྲ་བོ་བྱས། ཡིན་ན་A དང་E གཉིས་དེ་ཡང་ང་ཚོ་ཆུ་དང་ཟས་རྫོགས་པོ་ནས་འགོས་ཡོང་གི་རེད། གནས་སྟངས་འདྲ་ཅན་རེད་ཟེར་མདོར་བསྡུས་བཤད་པ་ཡིན་ན་འདྲ་འདྲ་བོ་ཅིག་རེད། སྨན་པ་རིག་འཛིན་བཟང་མོ་ལགས། ད་སྤྱིར་བཏང་ནས་ད་ལྟ་གོང་དུ་ད་ལྟ་སྨན་པ་བློ་བཟང་ཚེ་རིང་ལགས་ཀྱིས་ད་ལྟ་མཆིན་པའི་གཉན་ཚད་འདི་ངོས་འཛིན་བྱེད་སྟངས་སྐོར་གསུངས་སོང་། ད་སྤྱིར་བཏང་ནས་མཆིན་པའི་གཉན་ཚད་ཟེར་ཡ་འདི་ལ་ད་ཅིག་རྒྱུ་རྐྱེན་འདྲ་བོ་འདི་ག་འདྲ་ཤེས་དགོས་རེད། ད་ད་ལྟ་ཕྱི་ལུགས་དང་ང་ཚོ་གི་རྒྱུ་རྐྱེན་འདི་ཏོག་ཙམ་འདྲ་བོ་ཡོད་རེད། ད་དུས་ཚོད་དང་བསྟུན་པའི་མདོར་བསྡུས་ཅིག་ཞུས་པ་ཡིན་ན། ང་ཚོ་གི་རྒྱུ་གཙོ་བོ་འདི་ད་ལྟ་ནད་འབུ་འདི་བཞག་གི་ཡོད་རེད། ང་ཚོ་གི་གཉན་སྲིན་ལབ་ནས་ཕྱི་ལུགས་ཀྱི་ད་ག་རང་བཞག་གི་ཡོད་རེད་བ། འདི་ནང་ལ་ཡིན་ནའི་ཡང་གཉན་སྲིན་འདི་ཡོད་པ་ཙམ་གྱིས་འདི་ག་རེ་རྒྱུ་རྐྱེན་ཚང་མ་འཛོམས་ཀྱི་ཡོད་རེད་ལབ་ན་འཛོམས་ཀྱི་ཡོད་མ། འདི་ནང་ལ་རྒྱུ་རྐྱེན་མང་པོ་ཅིག་འཛོམས་ནས་ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་མཆིན་པའི་གི་གཉན་ཁ་འདི་གཉན་ནད་ཆགས་ནས་ཐ་ན་ཁ་ཤས་ལ་འབྲས་ནད་འགྱུར་མཁན་གྱི་ཡོད་རེད་བ། དེ་ཚོ་ལ་ད་ང་ཚོ་གི་ཅིག་ང་ཚོ་གི་ཁ་ཟས་ཅིག་ཟས་སྐོམ་ཅིག་བསྟེན་བསྡད་ཀྱི་ཡོད་རེད། ཡིན་ནའི་ཟས་སྐོམ་བསྟེན་པ་འདི་ང་ཚོ་གི་ཕྱི་ལུགས་བོད་ལུགས་ནས་ཞུས་པ་ཡིན་ན་མ་ཞུ་བ་ལབ་དུས་ང་ཚོ་གི་ཁ་ཟས་ག་རེ་མཆོད་པ་ཡིན་ན་ད་འདི་ང་ཚོ་གི་བཅུད་ལ་བསྒྱུར་ནས་ག་ལ་བ་ཤ་བཟོ་ས་ལ་ཤ་བཟོ་དགོས་རེད། ཁྲག་བཟོ་ས་ལ་གཙང་མ་བཟོ་དགོས་ར། འདི་འདྲས་མ་ཡིན་པ་བྱས། འདི་མ་ཞུ་བ་ཆགས་ནས་འདི་ངན་དྲག་འདི་མཆིན་པའི་ནང་ལ་མང་པོ་བསྡད་དུས་ཙམ་པ་གོང་དུ་ཞུས་པའི་གི་ཉིད་ཀྱི་ད་ལྟ་གཉན་སྲིན་ཞུས་ཙང་ད་འདི་གཉིས་འཐབ་དུས་ཙམ་པ་ལ་འདི་མཆིན་པ་ལ་གཉན་ཁ་བརྒྱབ། རྒྱུན་རིང་པོ་རྗེས་ནས་མཆིན་པའི་འབྲས་ནད་ལ་ཐ་ན་གྱུར་ནས་སྲོག་འཕྲོག་ཡ་གི་ཉེན་ཁ་དེ་འདྲ་ཡོད་རེད། ཡིན་ནའི་ཡང་ནད་འབུ་འདི་ཡོད་པ་ཙམ་གྱིས་ཡང་མཆིན་པའི་གཉན་ཚད་འདི་ཡར་ལངས་ཡ་དང་འདི་འདྲས་ཀྱི་ཡང་འདི་དཀའ་ངལ་ཆགས་ཀྱི་ཡོད་མ་རེད། ད་ཟས་འདྲ་བོ་ཡིན་ན་ང་ཚོ་གི་ཟས་ཚ་རྒྱུ་གི་རིགས་ཆང་རག་ཡིན་ནའི་རེད་བ། སི་པན་ཡིན་ན་ད་ལྟ་ལྷག་པར་དུ་བསྙལ་བའི་གི་རིགས་དེ་འདྲས་མང་པོ་འདུག་བ། དེ་འདྲས་མང་པོ་བསྟེན་པ་བྱེད་ར། ཨ་ནི་ཤིང་ཏོག་མ་སྨིན་པ་དང་ཧ་ད་སྐྱུར་མོའི་རིགས། དཔེར་ན་ཀྲིན་ཀོང་ནང་ལ་བཞག་རྒྱུ་གི་ཟས་དེ་ཚོ་ཡོད་རེད། ཤིང་ཏོག་ཡིན་ནའི་དུས་ཐོག་མ་ཡིན་པ། ཨ་ནི་བཅོས་མའི་རིགས་མ་སྨིན་པ། རྫས་སྦྱོར་གྱི་རིགས་དེ་འདྲས་ད་མང་པོ་མང་པོ་ཡོད་དུས་ད་དེ་འདྲས་མང་པོ་ཅིག་གི་མཉམ་དུ་ལ་ཨ་ནི་བསྡོམས་བྱས་ར། ཨ་ནི་མཆིན་པ་ལ་གཉན་ཁ་རྒྱས་ནས་ཨ་ནི་འདི་གི་ན་ཚ་འདི་གི་རྒྱུ་རྐྱེན་གཙོ་བོ་ད་མདོར་བསྡུས་ཞུས་ན་དེ་འདྲས་འདྲ་བོ་ཅིག་ལ་ཡོང་གི་ཡོད་རེད། ལགས་སོ། འདི་ནས་སྨན་པ་བློ་བཟང་ལགས། ད་སྤྱིར་བཏང་ནས་ད་ལྟ་མཆིན་པའི་གཉན་ཚད་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་གོང་དུ་གསུངས་སོང་། ད་ཅིག་གི་ད་ཨིན་སྐད་ཐོག་ནས་ཞུས་ན་ཧེ་པ་ཊའི་ཊིས་བི་སི་ཌི་འདུག་སེ་གསུངས་གནང་གི་འདུག་ད་སྤྱིར་བཏང་ནས་ཧེ་པ་ཊའི་ཊིས་ཟེར་ཡ་ཅིག་ཡོད་རེད་བ། མཆིན་པའི་གཉན་ཚད་འདི་ལ་དབྱེ་ན་ག་ཚོད་ཙམ་ཡོད་རེད། ད་སྤྱིར་བཏང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་བལྟས་བསྡད་པ་རེད་ན་ད་ཅིག་གི་དབྱེ་ན་འདི་ཚོའི་ནང་ལོགས་ནས་ད་ཅིག་ཁྱབ་ཆེ་ཟེར་དགོས་རེད་བ། ན་ཚ་མང་བ་འདི་ག་རེ་འདྲ་བོ་ཅིག་དོ་སྣང་བྱུང་གི་འདུག། Okay, so ད་ལྟ་མཆིན་པའི་གཉན་ཚད་ནང་ནས་ད་ང་ཚོ་དབྱེ་བ་གཅིག་པོ་ཝའི་རས་འབུ་དེ་གིས་བཟོས་བཞག་རྒྱུ་ཡིན་ན་ད་ནི་ངས་གོང་ཞུས་པ་ནང་ལྟར་རེད། ཨེ་བྱས། བི་བྱས། སི་བྱས། ཌི་དེ་སི་མཉམ་པོ་ཡོང་གི་རེད། ཨི་བར་དུ་བཞག་བཞག་ན་འགྲིག་གི་རེད་པ། ཡིན་ན་ཨེ་དང་ཨི་དེ་ད་ལྟ་འགོས་སྟངས་འདྲ་བོ་བྱས་ན་ཆུ་དང་ཟས་ནང་ལ་ནི་ང་ཚོ་ནང་མི་གཅིག་གི་ཁའི་ནང་ལ་ཕྱིན། ཁོའི་ཆབ་གསང་ནང་ལ་འབུ་དེ་ཚོ་ཐོན་ཡོང་གི་རེད། དེ་ཡིན་ཆུ་དང་ཟས་ལ་རྫོགས་པོ་ཤོར་བྱས་ནས་མི་གཞན་པ་གཅིག་ཁའི་ནང་ལ་ཕྱིན་པ་ཡིན་ན་དེ་ཨ་ནི་ཨེ་དང་ཨི་དེ་འགོས་སྲིད་པ་རེད་བ་ལ། བི་དང་སི་དེ་ཡང་འགོས་སྟངས་ཏོག་ཙམ་མ་འདྲ་རེད། ཁོ་མི་གཞན་པ་གཅིག་གི་ཆུ་སེར་ཁྲག་དང་དེ་འདྲ་ཆུ་སེར་ཡོད་རེད་བ། དེ་ཚོའི་གི་རྩ་དང་ཡང་མིན་ན་ལུས་འབྲེལ་བྱས་པའི་གི་ནི་ཆུ་སེར་ཅིག་ཡོད་རེད་བ་ལ། དེ་ཚོ་དང་དེ་ཚོ་ནས་འགོས་སྲིད་པ་རེད། དེ་སོང་ཙང་ཁ་ཤས་ཡང་ཨ་མ་ནས་ཕྲུ་གུ་ལ། ཨ་མ་ལ་ཡོད་པ་ཡིན་ན་ནི་ཁོ་ཕྲུ་གུ་ལ་སྐྱེ་དུས་ཙམ་པ་ལ་འགོས་སྲིད་པ་རེད། སོ་ཁྲག་དང་ཆུ་སེར་དེ་ཚོ་ག་འདྲས་ཁྱབ་སྲིད་པ་རེད་ཟེར་ན་ནི། སྤྱིར་བཏང་དེང་སང་ད་མི་ཅིག་ལ་ཁྲག་སྤྲད་དུས་མང་ཆེ་དེ་སྨན་ཁང་ཡག་ག་ཕྱིན་པ་ཡིན་ན་བརྟག་དཔྱད་བྱེད་འགྲོ་གི་རེད་ལ། མིན་ད་དེ་བྱས་ཏེ་ ཁབ་འདྲ་བོ་དང་རེད་བ་ལ། ཨ་ནི་དེང་སང་དེང་དུས་ཀྱི་ཡང་དམིགས་བསལ་གྱི་ག་ལབ་དགོས་རེད། ཊེ་ཊུ་བྱས་པ་ཡིན་ན་རེད། བུ་མོ་ཡིན་ན་དམིགས་བསལ་གྱི་ཨམ་ཅོག་མིག་སྲུང་ཕུད་སྟངས་དང་དེ་ཚོ་མེ་ལ་འདྲ་བོ་དང་དེ་འདྲ་ཕྱིན་པ་ཡིན་ན་ནི་ལྕགས་བེད་སྤྱོད་བྱེད་ཡག་གི་ལྕགས་དེ་ཨ་ནི་གཙང་མ་མེད་སྐྱོ་བྱས་ཡང་ནས་ཡང་ནས་བེད་སྤྱོད་བྱས་པ་ཡིན་ན་འགོས་ཡག་གི་ཉེན་ཁ་ཞེ་པོ་ཆགས་བསྡད་པ་རེད། དེ་ནང་ད་ཨ་རག་བཞག་ཡག་དང་ཀུ་ཤུ་འདྲ་བོ་བྱས་ན་མགོ་ལ་སྐྲ་བཞར་ཡག་གི་དེ་ཚོའི་གི་ནི་ཡང་བྷི་ལེཌ་ཟེར་བ་དེ་ཚོ་ཡང་གསར་པ་རེ་རེ་བེད་སྤྱོད་མ་བྱས་པ་ནི་དེ་འདྲ་ཟེར་དགོས་སྲིད་པ་རེད་ལགས། ད་ཅི་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཅིག་གི་ད་ཧེ་པ་ཊའི་ཊི་སི་ཅིག་ཡོད་རེད་བ། ནད་གཞི་འདི་གི་ཅིག་གི་ཁྱབ་ཆེ་ཆུང་ག་འདྲ་འདྲ་བོ་ཅིག་ངོས་འཛིན་གནང་གི་ཡོད། ད་ཨེ་དང་ཨི་དེ་ཅིག་ན་ཚ་བའི་ཆེད་ལ་ཡང་རྒྱུན་རིང་པོ་བསྡད་བསྡད་ཆོག་ར་ཁོ་ཡོད་མ་རེད་ལ། ཅིག་དྲག་པ་ཡིན་ན་ཚང་མ་ཚང་རྐྱང་དྲག་འགྲོ་གི་རེད། བི་དེ་ལ་དཀའ་ངལ་ཅིག་ག་རེ་ཟེར་ན་བི་དང་སི་དེ་དང་པོ་ན་དུས་ཙམ་པ་Acute hepatitis ལབ་རེད། ཁོ་ན་ཡོང་དུས་ནི་མི་དེ་ཙམ་མང་པོ་ཅིག་ལ་རྟགས་མཚན་ཡོད་མ་རེད། ཁ་ཤས་ལ་རྟགས་མཚན་ཡོད། རྟགས་མཚན་ཡོད་པའི་གི་དུས་ཚོད་གཅིག་གི་ཆེད་ལ་སོ་སོའི་གཟུགས་པོ་ཡིས་འཛིང་ཐུབ་པ་རྐྱེན་གྱིས་མང་པོ་ཅིག་ལ་འབུ་དེ་གཙང་མ་བཟོས་བཞག་པ་རེད། གལ་སྲིད་འབུ་དེ་སོ་སོའི་ལུས་ཀྱིས་གཙང་མ་བཟོ་མ་ཐུབ་པ་བྱས། ཨ་ནི་ཟླ་བ་6་གི་ཆེད་ལ་ཡང་བསྐྱར་བརྟག་དཔྱད་བྱས་ན་འབུ་དེ་བསྡད་ཡོད་ན། ཨ་ནི་དེ་ལ་ནི་Chronic hepatitis ལ། ད་ནི་ང་རང་ཚོ་སྐད་ཆ་བཤད་རྒྱུ་མང་ཆེ་ནི་ Chronic hepatitis B གི་སྐད་ཆ་བཤད་པ་རེད་ལ། དེ་ནི་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་ཆེན་པོ་རེད་ཤག་ལ། འགོས་ནད་ཀྱི་རིགས་ནང་ནས་ནི་ཕལ་ཆེར་དཀའ་ངལ་ཆེ་ཤོས་གྲས་ཅིག་རེད་ཤག་ནི་འཛམ་བུ་གླིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དབྱེ་བ་གསུམ་བྱས་པ་ཡིན་ན། ཧའི་ལ་དེ་མཐོ་པོ་བྱས་ར་ལ། འབྲིང་ང་བྱས། ཨ་ནི་དམའ་ཅིག་བརྩིས་པ་ཡིན་ན་ནི་མཐོ་དེ་8%ཡ་ད་མི་100་ལ་བརྟག་དཔྱད་བྱས་པ་ཡིན་ན་8་ལ་ཐོན་པ་ཡིན་ན་8་དང་8་ལས་མང་ཐོན་མཐོ་པོ་བརྩི་བ་རེད། སོ་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་8་ལས་8་ལས་ཡར་རོབ་ཙམ་འདྲ་བོ་ཞིག་སླེབས་ཡོད་པ་བཟོ་འདྲ་བོ་ཞིག་འདུག་སོ་དེ་དཀའ་ངལ་ཆེན་པོ་རེད་ཤག་ལགས། ལགས་སོ། དེ་ནས་སྨན་པ་རིག་འཛིན་བཟང་མོ་ལགས། ད་སྤྱིར་བཏང་ནས་ད་ང་ཚོ་ད་ནད་གཞི་ག་འདྲས་ཞིག་ནས་ད་ང་ཚོ་བོད་ལུགས་ཐོག་ནས་ད་ཅིག་ནད་གཞི་འདི་ལ་ད་ནད་གཉེན་པོ་བསྟེན་ཡ་ལ་ཡ་ད་ཟས་དང་སྤྱོད་ལམ་འདི་ད་ཅིག་གི་གལ་ཆེན་པོ་བརྩི་གི་འདུག་ད་ད་ལྟ་སྐབས་སུ་བབ་པ་ང་ཚོ་བཤད་ཡ་འདི་ད་མཆིན་པའི་གཉན་ཚད་སྐོར་བཤད་ཀྱི་ཡོད་དུས་ད་འདི་ཅིག་གི་ནད་ཀྱི་གཉེན་པོ་བསྟེན་ཡ་ལ་ཡ་ད་ཟས་སྤྱོད་མཐུན་པ་ཅིག་བསྟེན་ཚུལ་ཅིག་ཡོད་རེད་བ། འདི་ག་འདྲ་ཅིག་འགྲེལ་བཤད་རྒྱབ་གནང་དགོས་རེད། ང་ཚོ་ད་ལྟ་འདི་དེ་ངས་ས་བཅད་གཉིས་ཐོག་ནས་ཞུས་ན་བསམ་གི་འདུག་ག་ཅི་ན་ཟས་དང་སྤྱོད་ལམ་འདི་ང་ཚོ་བོད་སྨན་གྱི་ཐོག་ནས་བཞག་ན་ན་ཚ་མ་ཡོང་ཡས་ཀྱི་སྔོན་འགོག་གི་རེད། ཡང་ན་ཚ་འདི་བྱུང་བ་ཡིན་ནའི་གི་ཡང་སྔོན་འགོག་གི་ཆགས་ཀྱི་འདུག་འདི་གཉིས་ད་ནད་ཅན་དང་ནད་མེད་ལ་ནི་གཉིས་ཐོག་ནས་ཞུས་ནའི་འགྲིག་གི་འདུག་ར། གལ་སྲིད་ང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་སོ་སོ་ལ་ད་ལྟ་འདི་གི་ནད་གཞི་འདི་ཧེ་པ་ཊའི་ཊིས་བི་ད་མཆིན་པའི་གཉན་ནད་རེད་པ། མཆིན་པའི་གཉན་ནད་འདི་མེད་པ་ཡིན་ནའི་ར་བརྟག་དཔྱད་བྱས་ནས་སོ་སོ་མེད་པ་ཡིན་ནའི་ཨ་ནི་ཟས་དང་སྤྱོད་ལམ་འདི་ཏོག་ཙམ་ཅིག་ང་ཚོ་གི་སྤྱི་ཚོགས་ནང་ལ་ཟས་ཀྱི་བསྟེན་ཚུལ་འདི་ང་རང་ཚོའི་ཁྱང་འདི་གཟིགས་ཞུ་ན་ང་ཚོ་གི་སྔོ་ཚལ་གྱི་རིགས་ཅིག་ཡོད་ར། ཅིག་ང་རང་ཚོ་གི་ད་ཉིན་གུང་ཞལ་ལག་འདྲ་བོ་ཅིག་མཆོད་ཀྱི་ཡོད་ན་ར་སྡེར་མ་ཅིག་ནང་ལ་མཆོད་ཀྱི་ཡོད་ན་ང་ཚོ་གི་ཞལ་འབྲས་འདི་དང་ཨ་ནི་ཞལ་འབྲིང་འབྲིང་མོ་དེ་ཚོ་ཡོད་ཏག་ཏག་ཅིག་མཆོད། འདི་ནང་ལ་སྔོ་ཚལ་གྱི་རིགས་དེ་ཉུང་ཉུང་ཞེ་པོ་མཆོད་ཀྱི་འདུག་འདི་དེ་ང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་བཏང་དགོས་འདུག་བསམ་གི་འདུག་ག་ཅི་ན། ན་ཚ་ག་རེ་ཡིན་པ་ཡིན་ནའི་ང་ཚོ་གི་སྔོན་འགོག་གི་ནུས་པ་དེ་ཡོད་པ་ཡིན་ན་ར། ཨ་ནི་ད་ལྟ་ནད་གཞི་དེ་ཡིན་ནའི་ནད་འབུ་ཡོད་པ་ཡིན་ནའི་གི་ནད་འབུ་དེ་ཡར་ལངས་ཐུབ་ཀྱི་ཡོད་མ་རེད། བྱས་ཙང་མཆིན་པའི་གི་ད་ལྟ་འབྲས་ནད་དང་དེ་ཚོ་གི་བཀའ་མོལ་དེ་ཡོང་གི་ཁོ་ར་ཡོད་མ་རེད། དཀའ་ངལ་འཕྲད་ཀྱི་ཡོད་མ་རེད། གལ་སྲིད་མེད་པ་ཡིན་ནའི་སོ་སོ་ལ་དེ་ཚོ་གི་ན་ཚ་དེ་མེད་མ་ཡིན་པའི་སྔོན་འགོག་གི་ནུས་པ་མང་པོ་ཞིག་ཆགས་ཀྱི་ཡོད་རེད། ལྷག་པར་དུ་དེ་ཤིང་ཏོག་གི་རིགས་ཅིག་ཡོད་ར། ང་ཚོ་ད་ཤིང་ཏོག་ཟ་ཡ་དེ་ཉུང་ཉུང་རེད་འདུག་བ། ཤིང་ཏོག་གི་རིགས་དེ་མང་པོ་མཆོད་དགོས་རེད། ཨ་ནི་ཁ་ལག་འཇུ་དཀའ་བའི་གི་རིགས་དེ་འདྲ་མ་ཡིན་པ་ཤ་སྐམ་པོ་དང་ཅིག་ཡོད་ར། ང་ཚོ་དེ་ཚོ་གི་རིགས་ཉུང་ཉུང་བྱས། ལྷག་པར་དུ་ཤ་ནང་ལོགས་ལ་གི་ང་ཚོ་གི་ཤ་དཀར་པོ་དང་ཤ་དམར་མོ་ལ་ནི་ར། ང་ཚོ་གི་གླང་ཤ་དང་དེ་ཚོ་ད་དགའ་བོ་ཞེ་པོ་ཅིག་འདུག་ཡུལ་གླང་ཤ་དེ་ཚོ་གི་སྤྱིར་བཏང་ཁྲག་ཤེད་ན་ཚ་ཡིན་ནའི་རེད། ན་ཚ་གཞན་པ་ཅིག་མང་པོ་ཅིག་ང་ཚོ་གི་སྤྱི་ཚོགས་ནང་ཁྲག་མཁྲིས་ཀྱི་མང་པོ་ཡོད་རེད། དེ་གས་དེ་མང་པོ་ཡོད་དུས་ང་ཚོ་གི་ཉ་ཤ་དང་བྱ་ཤ་གི་རིགས་དེ་ཏོག་ཙམ་མང་ང་མཆོད་དགོས་འདུག་ར། ཨ་ནི་ལྷག་པར་དུ་དེ་ཚོ་ཞེ་པོ་ཞེ་པོ་བརྔོས་རྒྱུ་སྣུམ་ལ་མང་པོ་སྐྲག་རྒྱུ་མ་ཡིན་པ་བྱེད་ར། ན་ཚ་འདི་འདྲ་བོ་ཡིན་ན་ང་ཚོ་གི་སྣུམ་ལ་མངོན་གསལ་བྱེད་པའི་གི་རྒྱ་གར་གི་དཔེར་ན་ད་སམ་མོ་ས་དང་པ་ཀོ་ར་དང་དེ་འདྲ་མང་པོ་ཡོད་ར། དེ་ཚོ་ཡིན་ན་ད་སྣུམ་དེ་གཅིག་བྱེད་དུས་ཙམ་པ་ལ་ཞག་རྩི་དེ་གི་ན་ཚ་དེ་མཚན་ཉིད་གཅིག་ཐོན་གྱི་ཡོད་རེད། གཉིས་བྱེད་དུས་ཙམ་པ་ལ་དེ་ཚོ་སྣུམ་དེ་བརྗེ་པོ་ཞེ་པོ་རྒྱག་མི་འདུག་ཁོང་ཚོ་གི་སྣུམ་དེ་ནང་ལོགས་ད་དེ་སྣུམ་དེ་མང་པོ་རྙིང་པ་ཆགས་རྙིང་པ་ཆགས་དུས་ན་ང་ཚོ་གི་དེ་ནང་ལ་ཟ་དུས་ཙམ་པ་ངས་དེང་གི་ནང་ཞུས་པ་ནང་བཞིན་དེ་ཚོ་གི་མ་ཞུ་བ་ཆགས་ནས་ན་ཚ་གཅིག་སླེབས་ཀྱི་འདུག་ཨ་ནི་རུལ་སུངས་ཀྱི་རིགས་དེ་རེད། ང་ཚོ་གི་ཁ་ལག་རྙིང་པ་འཁྱག་སྒམ་ནང་ལ་བླུག་རྒྱུ་དང་ཅིག་ཡོད། ད་རྙེད་པའི་རིགས་ཅིག་ཡོད་ར། གཅིག་བྱེད་དུས་ང་ཚོ་གི་ད་དེ་འཕྲོ་བརླག་རེད་ལབ་ནས་ཨ་ནི་སྡིག་པ་རེད་ལབ་ནས་ཅིག་ཡོད། ད་འཕྲོད་བསྟེན་གྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་དྲག་མ་བཏང་དུས་དེ་ཚོ་མང་པོ་མཆོད་ནས་ཨ་ནི་ན་ཚ་གི་སྔོན་འགོག་གི་ནུས་པ་དེ་འཇོམས་འགྲོ་གི། ལྷག་པར་དུ་ད་གཞོན་སྐྱེས་ནང་ལ་ཡིན་ནའི་རེད་ར། ང་ཚོ་ཅིག་ཁ་ལོ་སྤྱོད་ལམ་འདི་འདྲ་བོ་ན་གཉིད་ཉལ་གྱི་དུས་ཐོག་ལ་ཉལ་དགོས་ར། དངོས་གནས་བཤད་ན་ཅིག་ཡོད། གཟུགས་པོ་ལ་ངལ་གསོ་ཡག་པོ་དུས་ཐོག་ད་ཅིག་སྤྲོ་སྐྱིད་བདེ་བ་ལ་ཕྱིན། ཨ་ནི་ ད་ཆང་རག་ད་དེ་འདྲ་བྱས་གྲོགས་པོ་མཉམ་དུ་བསྡད་དུས་ཨ་ནི་ཆུ་ཚོད་ད་དང་པོ་གཉིས་པ་ད་ག་འདྲས་ཟིན་མེད་ཧ་གོ་ད། ད་སང་ཉིན་ཞོགས་ཀས་འདི་ཨ་ནི་སོ་སོའི་ལས་ཀ་དུས་ཐོག་ཅག་ཕེབས་དགོས་རེད་བ། ཨ་འདྲ་བྱེད་དུས་གཉིད་མ་འདང་བ་དང་ཨ་ནི་ལྷག་པར་དུ་ང་ཚོ་ད་དུས་ཚོད་ཁོ་རང་འགྱུར་བ་དེ་ནས་ང་ཚོའི་སྤྱི་ཚོགས་ནང་ལ་ད་ཏིས་དྲག་ག་ཡོད་རེད། སེམས་ནང་ལོགས་ལ་ག་རེ་ཡིན་ནའི་ནང་གི་དཀའ་ངལ་ཡིན་ནའི་རེད། ལས་ཀའི་དཀའ་ངལ་ཡིན་ནའི་རེད་ར། གནོན་ཤུགས་དེ་ཤུགས་ཆེན་པོ་ཅིག་ཁུར་ཡོང་དུས་དེ་ཚོ་གི་སྔོན་འགོག་གི་ནུས་པ་དེ་མར་མང་པོ་འཇོམས་དུས་དེ་ཚོ་དུས་ཚོད་ཏག་ཏག་གཉིད་ཉལ་དུས་ཉལ་རེད་བ། ཨ་ནི་ལྷག་པར་དུ་ཅིག་སོ་སོ་གི་སྐུ་ཤ་རྒྱགས་པ་དང་འདི་འདྲ་ཡོད་ན་ཨ་ནི་སོ་སོའི་དུས་ཚོད་ལ་དཔག་ནས་ར་གཟུགས་པོ་ལ་དཔག་ནས། གལ་སྲིད་གཟུགས་པོ་གཅོང་པོ་ཡོད་ན་ནི་ངལ་གསོ་རྒྱག་དགོས་རེད། ཡང་འདི་འདྲས་ཀྱི་ཡོད་ན་ར་ཨ་ནི་སོ་སོ་དུས་ཚོད་ལ་བལྟ་ནས་ཨ་ནི་དབུགས་སྦྱོང་བྱེད་དང་ར་བ་ཞོགས་ཀས་ལུས་རྩལ་ཏིས་ཏིས་གནང་ཡས་བྱོས་ར། དེ་ཚོ་ན་ཚ་མེད་པ་ཡིན་ནའི་གལ་ཆེན་པོ་འདུག་གལ་སྲིད་ནད་གཞི་དེ་ཡོད་པ་ཡིན་ནའི་ཡང་སྨན་ནུས་ཐོན་ཡས་དང་ཅིག་ན་ཚ་དེ་མགྱོགས་པ་དྲག་ཡས་དང་ཅིག་འབུ་དེ་ལ་འཐབ་ཡས་དང་ཨ་ནི་ཐ་ན་འབྲས་ནད་མ་འགྱུར་ཡས་ཀྱི་དེ་ཚོ་དེ་དཔེ་ཅིག་ག་རེ་སྨན་གྱི་མཉམ་དུ་ལ་ར་བ་ནད་གཞི་དེ་ཡོད་ནའི་རེད་མེད་ནའི་རེད་དེ་རྒྱུན་ལྡན་ནི་དཔེ་གལ་ཆེན་པོ་འདུག་ད་གསོ་བ་རིག་པའི་ཐོག་ནས་དཔེ་གལ་ཆེན་པོ་འདུག་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་མདོར་བསྡུས་ཞུས་ན། ལགས། དེ་ནས་སྨན་པ་བློ་བཟང་ལགས། ད་ད་ལྟ་ང་ཚོ་ད་ད་ལྟ་མཆིན་པའི་གཉན་ཚད་ཀྱི་ད་སྔོན་འགོག་གི་ད་ལྟ་ཁབ་རྒྱབ་པའི་ཞུ་དོ། འདི་དང་འབྲེལ་བའི་ད་ལྟ་དྲི་བ་གཉིས་ཞུ་ཡས་འདུག་དང་པོ་དེ་ལ་ཡ་ད་དཔེར་ན་ཆ་བཞག་ན་སྤུ་གུ་གསར་པ་ཅིག་སྐྱེས་པ་རེད་ཞེ་ན། སྤུ་གུ་སྐྱེས་པ་དང་ད་ལྟ་མཆིན་པའི་གཉན་ཚད་ཀྱི་སྔོན་འགོག་ཁབ་དེ་རྒྱབ་དགོས་ཀྱི་རེད་པས། གལ་སྲིད་རྒྱབ་དགོས་ཀྱི་ཡོད་པ་རེད་ཞེ་ན་སྤྱིར་བཏང་ཡང་འདི་ལ་ཁབ་ཚད་གཞི་དེ་འདྲ་ག་རེ་ཡོད་རེད་པས། ད་ལྟ་མཆིན་པའི་གཉན་ཚད་ཀྱི་ཁབ་དེ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། སྔོན་འགོག་ཁབ་ཀྱི་རིགས་ལ་ནུས་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་ཨ་ནི་མཆིན་པའི་གཉན་ཚད་ཁབ་དེ་ནུས་པ་ཡག་པོ་ཞེ་པོ་ཅིག་ཡིན་པ་ཅིག་ཚང་མས་ཀྱིས་མཁྱེན་པ་བྱེད་དགོས་རེད། དེ་གཅིག་བྱས། དེ་ནས་མཆིན་པའི་གཉན་ཚད་མ་ན་ཡག་ལ་ཐབས་ཤེས་ཡག་ཤོས་དེ་སྔོན་འགོག་ཁབ་དེ་རེད། ཨོ་ཁེ། དེ་བྱེད་དུས་ད་ལྟའི་ཆ་ནས་ཨ་ནི་སྔོན་འགོག་ཉུང་ཤོས་ལ་ཁབ་གསུམ་རྒྱག་དགོས་རེད། ཆུང་དང་པོ་དེ་ནི་སྤུ་གུ་སྐྱེས་ཚར་བ་དང་ཨ་ནི་གང་མགྱོགས་མགྱོགས་ཤིག་རྒྱབ་རོགས་བྱས། དེ་སོང་དུས་སྤུ་གུ་སྐྱེས་ཚར་བ་དང་ཆུ་ཚོད་24་ནང་ལ་ཁབ་དང་པོ་དེ་རྒྱག་ཨ་ནི་འདི་ནས་ནི་སྤྱིར་བཏང་འདུག་སེ་རེད། ང་ཚོས་ཁབ་སྤུ་གུ་ལ་མང་པོ་ཞིག་ཁབ་དེ་ན་ཚ་འདྲ་མི་འདྲ་གཞན་པ་གའི་ཁབ་རྒྱག་ཡོད་རེད་བ། སྔོན་འགོག་འདི་གའི་མཉམ་པོ་གཅིག་ལྕོགས་རྒྱག་ཡ་ལ་ཨ་ནི་ཟླ་བ་1་དང་ཕྱེད་ཀ་ཟླ་བ་2་དང་ཕྱེད་ཀ་ཟླ་བ་3་དང་ཕྱེད་ཀ་ཟེར་དུས་ཁབ་བཞི་དེ་བརྒྱབ་ན་དེ་སྐོར་ཡང་དཀྱིལ་གྱི་ཁབ་གསུམ་པ་དེ་མེད་པ་བྱས། ཁབ་གཉིས་པ་གསུམ་པ་བྱས། སོ་ཉུང་ཤོས་ལ་ཁབ་གསུམ་ཅིག་བརྒྱབ་ཐུབ་པ་བྱས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ལགས། ལགས་སོ། ད་དེ་འདྲའི་ད་ལྟ་ང་ཚོ་འདི་ཡོང་གི་འདུག་ད་སྤྱིར་བཏང་འདི་དཀའ་ངལ་ཆེན་པོ་རེད་ཤག་ད་ད་ལྟ་གོང་དུ་ཅིག་སྨན་པ་བློ་བཟང་ལགས་གསུངས་སོང་། ཁབ་གསུམ་རྒྱག་དགོས་རེད། ད་རིགས་གཅིག་གིས་ཁབ་དང་པོ་དེ་བརྒྱབ། དེ་ནས་ཁབ་གཉིས་པ་དང་གསུམ་པ་བརྒྱབ་པས་ཁོ་གཅིག་དུས་ཚོད་དུས་བཀག་གཅིག་གི་རྗེས་ནས་རྒྱག་དགོས་ཡོད་དུས་ད་དེ་དུས་ཐོག་ལ་བརྒྱབ་མ་ཐུབ་བྱས། ད་རིགས་གཅིག་གིས་ཁབ་དང་པོ་དེ་བརྒྱབ། གཉིས་པ་གསུམ་མ་བརྒྱབ་བསྡད་མཁན་དེ་འདྲས་ཡང་བསྡད་མཁན་རིགས་གཅིག་འདུག་ད་དེ་དུས་འདི་སྐྱོན་ག་རེ་ཡོད་རེད། ད་འདི་ལ་ཡང་དཔེར་ན་ཆ་བཞག་ན་མུ་མཐུད་ནས་ཁབ་བརྒྱབ་པ་འདྲ་བྱས་ན་ཡང་ཁོ་དུས་ཚོད་གཅིག་གི་ཁ་ཚ་ད་གང་ཅི་ཐབས་ཤེས་འདྲ་བོ་ཅིག་ག་རེ་ཡོད་རེད་ཁྱེད་རང་ནས། ཨོ་ཁེ། ད་ད་ལྟ་གོང་དུ་ཞུས་པ་ནང་ལྟར་སྤུ་གུ་ཆུང་ཆུང་ཅིག་ཡིན་པ་ཡིན་ན་སྐྱེས་པ་དང་ཆུ་ཚོད་24་ནང་ལ་དང་པོ་དེ་བྱས། གཉིས་པ་དེ་ཟླ་བ་1་དང་ཕྱེད་ཀ་གསུམ་པ་དེ་ཟླ་བ་2་དང་ཕྱེད་ཀ་བཞི་པ་དེ་ཟླ་བ་3་དང་ཕྱེད་ཀ་འདུག་བྱས། གལ་སྲིད་མི་རྒན་འདྲ་བོ་ཅིག་དང་སྤུ་གུ་དེ་རྒན་ལ་ཡིན་ན་རྗེས་མ་དང་པོ་དེ་དོ་དགོང་བརྒྱབ་པ་ཡིན་ན་ཟླ་བ་1་གི་རྗེས་ལ་གཉིས་པ་དེ་བྱས་ནས་མང་པོ་ཅིག་གི་ཟླ་བ་6་དེ་ལ་གསུམ་པ་ཅིག་རྒྱག་ལོས་རེད། གསུམ་གྱིས་འཐུས་པ་བྱེད་དགོས་རེད། ད་གལ་སྲིད་མི་གཅིག་གི་བར་ལ་གཉིས་པ་དེ་ཆད་པ་ཡིན་ན་ཨ་ནི་ཆད་པ་དེ་ཧ་གོ་བ་དང་ལམ་སང་གང་མགྱོགས་མགྱོགས་དེ་གཉིས་པ་དེ་རྒྱག་རེད་བ་ལ། ཨ་ནི་གསུམ་པ་དེ་ཕལ་ཆེར་བར་ལ་ཟླ་བ་2་ཙམ་ཅིག་བཞག་ཨ་ནི་ཁོ་རྒྱབ་ཡག་གི་དེ་ད་དེང་སང་ཉེ་ཆར་CDC་གི་རེ་ཀོ་མེན་ཌེ་ཤན་དེ་འདྲ་འདྲ་བོ་ཅིག་རེད་ཤག་ལགས། ལགས་སོ། ད་དེ་ནས་ད་རྣམ་པ་གཉིས་ཀ་ལ་ཡ་ད་གཅིག་མཚུངས་དྲི་བ་ཞུ་ཡ་ཞིག་ད་གོང་དུ་ང་ཚོ་བཤད་བསྡད་ཡ་དེ་ད་ཅིག་ནད་གཞི་དེ་ངོས་འཛིན་བྱེད་སྟངས་དང་ད་ཅིག་སྔོན་འགོག་བྱེད་སྟངས་དང་དེ་འདྲའི་སྐོར་ཅིག་གསུངས་བསྡད་རེད་བ། ད་སྤྱིར་བཏང་ནས་ད་གལ་སྲིད་མི་གཅིག་ལ་མཆིན་པའི་གཉན་ཚད་ནད་གཞི་དེ་ཡོད་པ་བྱས། ད་ད་ལྟ་སྐབས་སུ་བབ་པ་བཤད་དེ་མཆིན་པའི་གཉན་ཚད་ཁ་པ་དེ་ཤེས་དགོས་རེད་བ། ད་ཧེ་པ་ཊའི་ཊི་སི་B་ཟེར་ཡ་དེ། ད་གལ་སྲིད་འདི་ཡོད་པ་རེད་བྱས་ན་ད་བོད་ལུགས་དང་ཕྱི་ལུགས་གཉིས་ཐོག་ནས་ད་འདི་ལ་བཅོས་ཐབས་བྱོས་ར། འདི་ག་འདྲ་འགྲེལ་བཤད་རྒྱབ་གནང་དགོས་རེད། དང་པོ་དེ་ལ་ཕྱི་ལུགས་ཐོག་ནས་ འདི་ད་གིན་གོང་དུ་ཞུས་པའི་ནང་ནས་གལ་སྲིད་གཉིས་པ་ནས་གསུམ་པའི་བར་ལ་ཆད་སྐྱོན་བྱུང་བ་ཡིན་ན་ཨ་ནི་གསུམ་པ་དེ་གང་མགྱོགས་མགྱོགས་དྲན་པ་དང་རྒྱ་ཆེ་ཆགས་བསྡད་ཀྱི་འདུག་རེད་བ་ལ། ད་གལ་སྲིད་ནད་པ་གཅིག་ལ་མཆིན་པའི་གཉན་ཚད་ཡོད་རེད་ཟེར་དུས་ད་ང་ཚོའི་གི་འགྲོ་སྟངས་བྱས་པ་ཡིན་ན་ཟླ་བ་6་གི་རྗེས་ལ་བརྟག་དཔྱད་བྱས་བྱས་རེད་བ། ད་དུང་མཆིན་པའི་འབུ་དེ་འདུག་ལབ་ཡིན་ན་ད་chronic hepatitis་འདུག་ལབ་པ་རེད། ད་དེ་ཏོག་ཙམ་གལ་ཆེན་པོ་ཆགས་བསྡད་ཤག་རྒྱུ་མཚན་ག་རེ་ཟེར་ན་ཟླ་བ་6་རྗེས་ལ་བརྟག་དཔྱད་བྱས་བྱས་ད་དུང་འབུ་དེ་ཡོད་པ་ཡིན་ན་ཕལ་ཆེར་འབུ་དེ་མི་ཚེ་ཁོ་རང་བསྡད་ཡག་གི་དེ་འདྲའི་ཆ་རྐྱེན་ཅིག་ཆགས་བསྡད་འདུག་རེད་བ་ལ། དེ་བྱེད་དུས་ཉེན་ཁ་ཅིག་ག་རེ་ཡོད་ཟེར་ན་ཚང་མ་ནས་ན་གི་ཡོད་མ་རེད་རེད་བ་ལ། ཉེན་ཁ་ཅིག་ག་རེ་ཡོད་ཟེར་ན་ལོ་མང་པོའི་རྗེས་ལ་མཆིན་པ་འཕྲོ་བརླག་འགྲོ་ཡ་ཅིག་རེད་བ། དེ་དང་ནི་མཆིན་པའི་གི་ཀེན་སར་ད་ལྟ་ང་ཚོ་ཅག་སྔོན་ལ་བཀའ་མོལ་བྱུང་སོང་། འདི་ཆགས་ཡ་གི་ཉེན་ཁ་ཆེ་བ་དྲག་འདུག་རེད་བ་ལ། དེ་བྱེད་དུས་ཚང་མ་ལོ་ལ་ནི་སྨན་དེ་ད་ཁོ་ལ་དམིགས་བསལ་གྱི་འབུ་བསད་ཡ་དང་ཉུང་བཏང་ཡ་གི་རྒྱ་སྨན་གྱི་ཐོག་ནས་ཐབས་ཤེས་ཡོད་རེད། ད་དེང་སང་ཉེ་ཆར་ད་སྨན་མང་པོ་ཆགས་བསྡད་ཡོད་རེད། དེ་གི་ནང་ནས་ནི་ཚང་མ་ལ་སྨན་དེ་ཟ་དགོས་མི་འདུག་རྒྱུ་མཚན་ག་རེ་ནད་པ་ནད་པ་ཁོ་རང་ ནད་པ་ནད་པ་ཁོ་རང་བརྟག་དཔྱད་བྱས་ཡང་དམིགས་བསལ་གྱི་བརྟག་དཔྱད་བྱས་པ་རེད་ལ། ང་ཚོས་ཀྱི་མཆིན་པའི་གཉན་ཚད་འདུག་མི་འདུག་ག་འདྲ་ཧ་གོ་རེད་ཟེར་ན། ཁྲག་གི་བརྟག་དཔྱད་བྱས་རེད་བ་ལ། དེ་ནང་ལ་འབུ་འདི་འདུག་ལབ་ཚར་བའི་རྗེས་ལ་ནི་བརྟག་དཔྱད་གཞན་པ་མང་པོ་ཅིག་བྱས་བྱས་ཁོས་ཀྱི་མཐུན་རྐྱེན་ཚང་མ་ལ་ཅིག་ལྟ་བྱས་ནས་ཁོ་ལ་སྨན་དེ་ཟ་དགོས་འདུག་ཟ་མི་འདུག་ཧ་གོ་རེད་ལ། ད་དེ་ང་རང་ཚོས་ཀྱི་གལ་སྲིད་གང་ཟག་ཅིག་ལ་ནི་མཆིན་པའི་གཉན་ཚད་ཡོད་པ་ཡིན་ན་རེད་བ་ལ། ཨ་ནི་ཁོ་chronic hepatitis རེད་ཤག་བསམ་པ་ཡིན་ན། B ཡིན་རེད་ཤག་བསམ་པ་ཡིན་ན་ཨེམ་ཆི་ཅིག་ལ་བསྟན། ཨ་ནི་ཨེམ་ཆི་ད་དེ་ཚོ་ཅིག་དེ་ཚོ་ལམ་ལ་ཤེས་མཁན་ཅིག་དགོས་རེད་བ་ལ། ཤེས་པ་ཡིན་ན་ཁོས་བརྟག་དཔྱད་བྱས་པའི་གི་རྗེས་ལ་ཨ་ནི་བརྟག་དཔྱད་ཀྱི་གྲུབ་འབྲས་དེ་ལ་ལྟ་བྱས་ནས་སྨན་ཟ་དགོས་འདུག་ཟ་མི་འདུག་ཧ་གོ་རེད། ལགས་སོ། དེ་ནས་སྨན་པ་རིག་འཛིན་བཟང་མོ་ལགས། ད་བོད་ལུགས་ཐོག་ནས་ག་འདྲ་ཞིག་བཅོས་གནང་ལགས། ངས་འདི་ལེ་ཚན་འདི་བརྒྱུད་ནས་ཡོང་དེ་འདྲ་ཞུ་དགོས་བསམ་སོང་། ང་ཚོ་གི་སྤྱི་ཚོགས་ནང་ལ་ན་ཚ་འདི་ལ་དཔེ་འདྲོག་ཐེབས་ཀྱི་འདུག་ཨ། མཚམས་མཚམས། ངས་ཀྱི་ཐོག་མ་ག་རེ་ཞུ་འདོད་བྱུང་སོང་ལབ་ན། ན་ཚ་འདི་ལ་ཕྱི་ལུགས་ནས་ནས་རེད། བོད་ལུགས་ནས་ནས་རེད། སྔོན་འགོག་བྱེད་ཡས་ཡོད་རྒྱུ་ཅིག་དང་སྨན་བཅོས་ཡོད་རྒྱུ་ཅིག་རེད་བ། ད་ལྟ་འབུ་འདི་སིང་དྲག་འགྲོ་གི་ཡོད་ནའི་རེད། མེད་ནའི་རེད། ནས་མཆིན་པའི་འབྲས་ནད་ལ་མ་འགྱུར་ཡས་ཀྱི་ཅིག་ཐབས་ལམ་ཅིག་རེད་བ། ང་ཚོ་གི་ཟུང་འབྲེལ་གྱི་ཐོག་ནས་ཞུས་ན། ད་ཨེམ་ཆི་ལགས་ཀྱིས་གསུངས་པ་ནང་ཕྱི་ལུགས་ནས་ནས་ང་ཚོ་གི་སྤྱི་ཚོགས་ནང་ལ་མཚམས་མཚམས་དེ་འདྲ་ཡོད། ཁ་ཤས་ལ་དཔལ་འབྱོར་ཡོད་ན་རེད་བ། ཨ་ནི་འདི་ནད་འབུ་འདི་འདུག་ལབ་པ་ཙམ་གྱིས་ལམ་སང་སྨན་འདི་མཆོད་ཡས་ཅིག་ཡོད། ད་འོང་དེ་རེད། ཁྱེད་རང་གི་དྲི་བ་འདི་དཔེ་གནད་འགག་རེད་ཤག་རེད་བ། ང་རང་གི་མི་ཚེ་ནང་ལོགས་ལ་ད་ཁ་ལོ་ལས་ཀ་གི་བརྒྱུད་རིམ་ནང་ལོགས་ལ་ནད་པ་མང་ཤོས་ང་འདི་ད་ལྟ་hepatitis B ར་མཆིན་པའི་གཉན་ནད་འདི་ལྟ་མྱོང་རེད་བ། འདི་ཚོ་ནང་ལོགས་མཚམས་མཚམས་དཔལ་འབྱོར་གྱི་ཁ་ཤས་ལ་དཔལ་འབྱོར་ཡོད་བསམ་ནས། ཨོ་ད་འདི་ད་ཅིག་ག་རེ་སྨན་ཅིག་ཟ་ན་ནད་འབུ་འདི་མེད་པ་ཆགས་ཀྱི་རེད། ད་ཡིན་ནའི་སླེབས་ཡོད་མ་རེད། དངོས་གནས་བཤད་ན་ཨེམ་ཆི་ལགས་གསུངས་པ་ནང་བཞིན་ཕྱི་ལུགས་ནས་ཞུས་པ་ཡིན་ནའི་ནད་འབུ་འདི་གི་ཚད་གཞི་ཅིག་ཡོད་རེད། ཨ་ནི་མཆིན་པའི་བྱེད་ལས་ཅིག་ལྟ་ནི་རེད་བ། འདི་གཉིས་བསྡུར་ནས་ཨོ་ད་ཁྱོད་རང་སྨན་བཏང་ཡའི་དུས་ཚོད་སླེབས་འདུག་སླེབས་མི་འདུག་ཅིག་ཡོད། ད་ཁ་ཤས་ལ་ཡང་དུས་ཚོད་འདི་སླེབས་ནས་དཔལ་འབྱོར་གྱི་གནས་སྟངས་རེད། ཨ་ནི་ཁ་ཤས་ནི་ལས་རྒྱུ་འབྲས་དང་ཡང་བོད་སྨན་སྨན་ཞིག་བསྟེན་གྱི་མེད་ན་ནི་དཔེ་ལྐུགས་པའི་ཨུ་ཚུགས་ཀྱིས་ཡང་འདི་མ་བསྟེན་མཁན་དེ་འདྲ་ཡོད། དེ་ཚོ་གི་དཔེ་ལྐུགས་རྟགས་རེད། བྱས་ཙང་འདི་ས་མཚམས་འདི་དཔེ་གལ་ཆེན་པོ་ཤེས་དགོས་འདུག་ང་ཚོ་བོད་ལུགས་ཐོག་ནས་ཞུས་པ་ཡིན་ནའི་དེ་ལ་སྨན་ཡོད་རེད་བ། ང་ཚོ་སྨན་རྩིས་ཁང་ལྟ་བུ་ཡིན་ན། མཆིན་པའི་གི་གཉན་ནད་ཡོད་པ་ཡིན་ན་ར་སྨན་རྩིས་ཁང་ནས་སྨན་མཆོད་ཀྱི་ཡོད་ན་ཕྱེད་ཆག་ཅིག་གནང་བསྡད་ཀྱི་ཡོད་རེད། ཁ་ཤས་ན་ན་ཚ་འདི་ལ་འདི་གཅོང་ནད་དང་འདི་ཨེམ་ཆི་ལགས་chronic གསུང་གི་འདུག་གཅོང་ནད་ལབ་དུས་ལམ་སང་ཉི་མ་གཅིག་གཉིས་ལ་དྲག་ཡ་དེ་འདྲས་མ་རེད། མཆིན་པའི་གི་གཉན་ནད་འགྱུར་ཡ་ལ་ཉི་མ་གཅིག་ལ་འགྱུར་གྱི་ཡོད་མ་རེད། ཁོ་རྒྱུན་རིང་པོ་བསྲིངས་ནས་མ་ན་ཚ་ཆགས་ཡོང་དུས་འདི་བཅོས་ཐབས་ལ་གི་རྒྱུན་རིང་པོ་ཅིག་ངང་རྒྱུན་རིང་པོའི་ཐོག་ནས་ཟས་དང་སྤྱོད་ལམ་ཨེམ་ཆི་གི་ལམ་སྟོན་བྱས་པ་ནང་བཞིན་བསྟེན་དགོས་རེད། སྨན་དེ་བས་རྒྱུན་རིང་པོ་ཅིག་ནས་མཆོད་ཡ་ཡོད་ར། ངེད་ཀྱི་ལེ་ཚན་འདི་བརྒྱུད་ནས་ཁྱོད་རང་སྨན་རྩིས་ཁང་ལ་འགྲོ་ནས་རིན་ཆེན་རིལ་བུ་འདི་མཆོད་དགོས་རེད། ཨ་ནི་སྨན་འདི་ཉོས་ནས་ཨེ་འདྲ་ཡོད་མ་རེད། སྨན་པ་བསྟེན་གཏུགས་བྱས་ནས་ཨ་ནི་ཨེམ་ཆི་ལགས་ཀྱིས་ཁྱོད་རང་གི་ན་ཚ་གི་རང་བཞིན་སོ་སོའི་གཟུགས་པོའི་རང་བཞིན་ལ་ལྟ་ནས་ཟས་སྤྱོད་ཀྱི་སློབ་སྟོན་བྱེད་མཁན་གནང་གི་ལ་གསོ་སྨན་བྱེད་གནང་གི་རེད། འདི་ཏོག་ཙམ་ཅིག་ཕར་མུ་མཐུད་ནས་རྒྱུན་རིང་པོ་ཅིག་ནས་མཆོད་ན་ང་ཚོ་གི་འདི་ནང་ལ་ཉམས་ཞིབ་ཐེངས་གཉིས་བྱས་ཡོད་རེད། ད་སྨན་རྩིས་ཁང་འདྲ་བོ་ཡོད་ན་ར། སྨན་བཅོས་ང་ཚོས་ཟླ་བ་6་ཉུང་མཐའ་ལ་བྱས་ཡོད་རེད། སྨན་ཡག་པོ་བྱས་ནས་རྒྱུན་རིང་པོ་བྱས་ནས་མཆོད། ཟས་སྤྱོད་སློབ་སྟོན་ཡག་པོ་བྱས་ནས་བསྟེན་མཁན་དེ་འདྲ་ཡོད་པ་ཡིན་ན་ན་ཚ་འདི་འབུ་དེ་གི་དཔེ་མར་ཉུང་དུ་འགྲོ་གི་འདུག་ལ། ཨ་ནི་མཆིན་པའི་བྱེད་ལས་དེ་ཚོ་ཡག་པོ་རྙེད་ནས་ཅིག་གཟུགས་པོ་གི་མདངས་དེ་ཚོ་མེད་དུས་ཙམ་པ་ལ་ཅིག་ད་འདི་གི་མཆིན་པ་འདི་ང་ཚོ་འདྲ་བོ་ཡིན་ན་དཔེ་ད་ག་རེ་འདུག་ག་ག་རེ་ཡིན་ར། རྫས་སྦྱོར་ཕྱིའི་རྫས་སྦྱོར་ཡིན་ནའི་རེད། ཆང་རག་གི་ཡིན་ནའི་རེད། ནད་འབུ་ཡིན་ནའི་ཁོ་རང་གི་གཙང་མ་བཟོ་ཡས་དང་ཅིག་ཡ་ཁོ་རང་ལ་རང་དང་པོ་གནོད་སྐྱོན་བྱེད་དུས་དེ་ཚོ་ལ་གནོད་སྐྱོན་མ་བཏང་ཡས་ཀྱི་ཕན་ནུས་ཤུགས་ཆེན་པོ་ཞིག་ང་རང་དེ་དཔེ་ཚོར་བ་ཅིག་རྣོ་པོ་ཞིག་བྱུང་ཟེར་བ། ཨ་ནི་མཉམ་དུ་ལ་བོད་སྨན་དེ་ཡིན་པ་ཡིན་ན་ད་ར་སྨན་སྟོན་ག་འགྲོ་ན་ད་བོད་སྨན་དེ་དུས་གལ་སྲིད་ཉེན་ཁ་ཞེ་དྲག་མེད་ན་སྔོན་འགོག་ཆེད་དུ་དུས་གཅིག་བཏང་སྲིད་རེད། མཚམས་མཚམས་རིན་ཆེན་རིལ་བུ་མཆོད་སྲིད་རེད། ཡིན་ནའི་ཟས་སྤྱོད་སློབ་སྟོན་དེ་བྲིས་ནས་ཨེམ་ཆི་གིས་ཡག་པོ་བྱས་ནས་བསླབ་རྒྱུ་ད་དེ་ཡག་པོ་བྱས་ནས་བྱེད། ཨ་ནི་ཕྱི་ལུགས་ནས་ཡིན་ན་དངོས་གནས་སྨན་པ་ཚད་ལྡན་རེད་བ། ང་ཚོ་རྡ་རམ་ས་ལ་འགྲོ་ཡིན་ན་བདེ་ལེགས་སྨན་ཁང་ཡོད་རེད། ཨ་ནི་ཨེམ་ཆི་ལགས་ཁོང་ཚོ་འདུག་བ། སྟོན་དགོས་རེད་མི་མཚམས་མཚམས་རྒྱ་གར་གྱི་སྨན་ཁང་དེ་བ་ལ་འགྲོ་ན་ཁོང་ཚོ་གི་ཚོང་འབྲེལ་གྱི་འདི་སྨན་འདི་དཔེ་གོང་ཆེན་པོ་ཡོད། བརྟག་དཔྱད་དེ་ཚོ་གོང་ཆེན་པོ་ཡོད་དུས་ཁོང་ཚོ་གི་དེ་འདྲས་ཀྱི་ཡང་བེད་སྤྱོད་ལོག་པ་བཏང་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་ང་དཔེ་དོ་སྣང་བྱུང་སོང་། འོན་ཅིག་ནས་ད་འདི་བཏང་དགོས་འདུག་བཏང་དགོས་མི་འདུག་དེ་གའི་དེ་ད་ལྟ་ཁྱོད་རང་གི་དྲི་བ་དེ་དཔེ་གནད་འགག་འདུག་ར། དེ་གང་ཅི་ང་ཚོ་མི་མང་གིས་ཤེས་དགོས། བོད་ལུགས་དང་ཕྱི་ལུགས་གཉིས་ཀ་ཟུང་འབྲེལ་ཐོག་ནས་ ཟུང་འབྲེལ་བྱས་ནས་སྨན་བཅོས་གནང་དགོས་ཡ་ཅིག་ཡོད་ར། ལྷག་པར་དུ་ཕྱི་ལུགས་དེ་སྨན་བཅོས་ག་དུས་བྱེད་དགོས་འདུག་ར། ང་ཚོ་བདེ་ལེགས་སྨན་ཁང་དང་འཕྲོད་བསྟེན་སྨན་ཁང་དེ་ཚོ་བརྒྱུད་ནས་ཡག་པོ་བྱས་ནས་མ་བཏང་ན། ང་སྔོན་མ་རྒྱ་གར་གྱི་སྨན་པ་དེ་འདྲ་ལ་ངས་ཁ་པར་བཏང་ནས་ངེད་ཀྱི་ནད་པ་དེ་ལ་ཁྱོད་རང་བཏང་རན་མི་འདུག་ཟེར་བ། ང་ཕྱི་ལུགས་སྨན་པ་ཡིན་པ་འདྲ་བོ་བྱས་ནས། ཡིན་ནའི་ཁྱོད་རང་སྨན་བཏང་ཤག་ལབ་དུས་ཁོང་ཚོ་ལན་རྒྱག་ཡ་མི་འདུག་དེ་འདྲས་ཀྱི་དཔེ་སྤྱི་ཚོགས་ནང་ལ་ང་རང་ཚོ་ཡི་འཕྲོད་བསྟེན་གྱི་གོ་རྟོགས་དེ་ཞན་པོ་ཡིན་དུས་ཅིག་དེ་འདྲས་ཀྱི་བེད་སྤྱོད་ལོག་པ་བཏང་མཁན་གྱི་མང་པོ་ཡོད་དུས་ཚང་མ་གིས་ཐུགས་སྣང་གནང་དགོས་ཡ་ཅིག་རེད་བ། དེ་དཔེ་གལ་ཆེན་པོ་འདྲ་བོ་ཞིག་དེ་དོ་སྣང་འདྲ་བོ་བྱུང་སོང་ང་རང་། ལགས་སོ། དེ་ནས་སྨན་པ་བློ་བཟང་ལགས། ད་ད་ལྟ་ད་ཅིག་གལ་སྲིད་སྐྱེ་དམན་ཅིག་ལ་ཡ་ད་ཕྲུ་གུ་བརྒྱད་ཡོད་པ་བྱས་རེད་བ། ད་ཅིག་སྦྲུམ་མ་ཟེར་གྱི་རེད་བ། དེ་འདྲས་ཅིག་ཡིན་པ་འདྲ་བྱས་ན་རེད་བ། ད་སྐྱེ་དམན་ དེ་ལ་གལ་སྲིད་ཅིག་ཨ་མ་དེ་ལ་མཆིན་པའི་གཉན་ཚད་ཀྱི་ནད་གཞི་དེ་ཡོད་པ་བྱས། ད་གལ་སྲིད་ད་སྤུ་གུ་དེ་ལ་ད་རྗེས་མ་སྤུ་གུ་དེ་སྐྱེས་ཡོང་དུས་ཁོ་རང་ལ་སྤུ་གུ་དེ་ལ་ཅིག་མཆིན་པའི་གཉན་ཚད་དེ་འགོས་ཡས་ཀྱི་ད་ག་རེ་ཟེར་དགོས་རེད། ད་ཉེན་ཁ་མ་སོང་ནས་ཡོད་རེད་པས། ད་གལ་སྲིད་དེ་ཡོད་པ་ལ་གཞིགས་ན་ད་དེ་མ་ཡོང་བའི་ཆེད་དུ་ཡང་ཐབས་ལམ་དེ་འདྲ་གང་ཡོད་རེད་ཅེ་ན། ད་ཁྱེད་ངས་གོང་དུ་ཞུས་པ་ནང་ལྟར་རེད། འགོས་སྟངས་གཅིག་གི་ནི་མ་དང་ཨ་མ་གྲུབ་མ་བྱས་རོགས་ནི་སྤུ་གུ་སྐྱེ་དུས་ཙམ་པ་ལ་སྤུ་གུ་ལ་འགོས་སྲིད་པ་རེད་ཟེར་ལབ་བྱས་རོགས་དེ་བྱས་རེད། སྤྱིར་བཏང་ང་སྤྱི་ཚོགས་ནང་ལ་མཆིན་པའི་གཉན་ཚད་དེ་དེ་ཚོ་མཐོ་པོ་ཡིན་ན་ནི་འགོས་སྟངས་དེ་མ་དང་སྤུ་གུ་ཁོག་པའི་ནང་ལ་སྤུ་གུ་སྐྱེ་དུས་བྱས། ཆུང་ཆུང་སྐབས་ལ་ནི་ནམ་རྒྱུན་རྒྱུན་དུ་ནི་ཤུ་ཤིབ་དེ་དེ་ནས་འགོས་ཡ་གི་དེ་ཚོ་ཆེ་གྲངས་འབོར་དེ་དེ་ཆེ་ཆེ་ཡིན་པ་འདྲ། སོ་འདི་སྔོན་འགོག་གི་ཐབས་ཤེས་ཡོད་རེད་ཟེར་ན་ཡོད་རེད། སོ་སྔོན་འགོག་ཐབས་ཤེས་ཡག་ཤོས་དེ་ང་ཚོས་གི་ད་ལྟ་གོང་དུ་ཞུས་པ་ནང་ལྟར་རེད། སྤུ་གུ་སྐྱེ་དུས་ཙམ་པ་ལ་ཆུ་ཚོད་24་ནང་ལ་དང་པོ་སྔོན་འགོག་ཁབ་ཅིག་རྒྱག་ལ་ཞུ་དོ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་རྒྱུ་མཚན་ག་རེ་ཟེར་ན་ཆུ་ཚོད་24་ནང་ལ་དང་པོ་དེ་རྒྱབ་ཐུབ་པ་ཡིན་ན་ཕལ་ཆེར་80%་88་90་ཙམ་ཞིག་ད་ག་རང་གིས་སྐྱོབ་ཐུབ་པ་དང་། དེའི་རྗེས་ལ་ང་ཚོས་གཉིས་པ་གསུམ་པ་དེ་རྒྱབ་འགྲོ་དགོས་རེད་པ་ལ། འདིའི་སྒང་ལ་ཡང་བསྐྱར་ཅིག་ག་རེ་བྱས་ཡོད་ཟེར་ན། གལ་སྲིད་ཨ་ནི་ཨ་མ་དེ་སྦྲུམ་མ་ཡིན་དུས་ཙམ་པ་ལ་ཨ་ནི་མཆིན་པའི་གཉན་ཚད་དེ་འདུག་མི་འདུག་བརྟག་དཔྱད་བྱེད་ཐུབ་པ་བྱས་ན། ཨ་ནི་གལ་སྲིད་ཡོད་པ་ཡིན་ན་ཡང་ད་ལྟ་སྔོན་འགོག་ཆུ་ཚོད་24་སྒང་ལ་དང་པོ་དེ་བརྒྱབ་པའི་སྒང་ལ་ཡང་ཆུ་ཁ་ཤས་ཆུ་ཚོད་12་ལ་ཁ་ཤས་24་ནང་ལ་ཨ་ནི་ཡང་ཁབ་གཞན་པ་ཞིག་རྒྱག་ཡོད་རེད། དེ་གོང་ཆེན་པོ་ཡོད་རེད། ད་ལྟ་འཕྲོད་བསྟེན་ལྷན་ཁང་གིས་རིན་མེད་བྱས་ན་ང་ཚོས་གི་གནང་གི་ཡོད་རེད་ལ། ཁབ་དང་སྔོན་འགོག་ཁབ་དང་ད་ལྟ་སྤུ་གུ་ལ་ལོ་5་མ་ཐབ་དང་ཨ་མ་སྦྲུམ་མ་ལ་པོ་སི་ཊིབ་ཡིན་རྒྱུ་ཡིན་ན་སྤུ་གུ་ལ་ཁབ་རྒྱག་ཡ་བྱེད་རོགས། གོང་ཆེན་པོ་བྱེད་རོགས། ཨིམ་མུ་ནོ་གོ་ལོ་བུ་ལིན་ལབ་ཡ་ཞིག་དེ་རིན་མེད་གནང་གི་ཡོད་རེད། སོ་དེ་ཡན་གཉིས་རྒྱབ་པའི་དེ་གལ་ཆེན་པོ་ཤག་ཤག་དེ་རྒྱབ་ཐུབ་པ་ཡིན་ན་ཕལ་ཆེར་90%་ཙམ་ཅིག་རྒྱབ་ཐུབ་པ་རེད། 90%་ཙམ་ཅིག་ད་དུང་དེ་ཙམ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད་ད་སྤུ་གུ་ནང་། ལགས་སོ། དེ་ནས་སྨན་པ་རིག་འཛིན་ཚང་མ་ལ་ད་གོང་དུ་ད་ལྟ་རོབ་ཅིག་གསུང་ཡས་གསུངས་སོང་། ད་ང་ཚོ་ད་ལྟ་སྐབས་སུ་བབ་པ་བཤད་འདི་མཆིན་པའི་གཉན་ཚད་སྐོར་བཤད་འགྲིག་གོ་ར། ད་མཆིན་པའི་གཉན་ཚད་འདི་ནད་གཞི་འདི་ད་གལ་སྲིད་དཔེར་ན་ཆ་བཞག་ན་མི་གཅིག་ལ་ཡོད་པ་བྱས། ད་ཁོ་རང་སྨན་བཅོས་བྱས་ཏེ་ཏག་ཏག་མ་བྱས། ཡང་ན་ཅིག་སྨན་བཅོས་མ་བྱས་པ་འདུག་སེ་གཡུག་བཞག་པ་རེད་བྱས་ན། ཅིག་མཐར་ཐུག་འདི་ལ་ཅིག་ད་ཅིག་འབྲས་ནད་ཟེར་བ། ད་ང་ཚོ་ད་ལྟ་ད་ཅིག་གི་ད་མཆིན་པའི་གི་འབྲས་ནད་ཟེར་ལབ་ནས་ཕལ་ཆེར་མ་འགྲིག་པ་མི་འདུག་དེ་འདྲའི་འགྱུར་ཡས་ཀྱི་ཡང་ཉེན་ཁ་དེ་འདྲ་གང་ཡོད་རེད་པས། ད་ལྟ་དེ་འདྲ་རེད། ད་འདི་ན་ཚ་དེ་ལ་ནད་འབུ་དེ་མང་པོ་ཡོད་པ་བྱས་ར། ཨ་ནི་ཟས་སྤྱོད་དང་དེ་གས་དེ་གོང་དུ་ཞུས་པ་ནང་བཞིན་དེ་འདྲ་མ་བྱས་ནས་སྣང་ཆུང་བཏང་ནས་དོ་སྣང་མ་བྱས་ནས་བཞག་པ་ཡིན་ན་ར། ང་ཚོའི་སྤྱི་ཚོགས་ནང་ལ་དེ་འདྲའི་གི་འདས་གྲོངས་འགྲོ་རྒྱུ་གི་མང་པོ་ཡོད་རེད། ཨ་ནི་དེ་མཆིན་པའི་འབྲས་ནད་ལ་འགྱུར་ཡས་ཀྱི་ཉེན་ཁ་དཔེ་མང་པོ་ཡོད་རེད། ག་ཅི་ནས་ལབ་ན། ནད་འབུ་དེ་གི་ང་ཚོ་གི་གནས་ས་དེ་མཆིན་པའི་ནང་ལ་གནས་ཀྱི་འདུག་བ། ནད་འབུ་དེ་རྒྱུན་རིང་པོ་མཆིན་པའི་ནང་ལ་སྡོད་དུས་ངས་སྔོན་ནས་ཞུས་པ་ནང་བཞིན་རེད། ཉི་མ་གཅིག་ལ་ལམ་སང་འབྲས་ནད་འགྱུར་ཡས་དེ་འདྲ་ཡོད་མ་རེད། ཡིན་ནའི་སོ་སོའི་ཟས་སྤྱོད་སློབ་སྟོན་ཅིག་དེ་ཚོ་བརྩི་སྲུང་ཏག་ཏག་མ་བྱས། ཨ་ནི་ནད་འབུ་དེ་ཡོད། ནད་འབུ་ཁ་ཤས་ལ་ཁ་གྲངས་མང་པོ་ཡོད་རེད། དཔེ་གྲངས་མང་པོ་ཡོད་རེད་བ། ནད་འབུ་ཁ་གྲངས་མང་པོ་ཡོད་དུས་ཕྱི་ལུགས་ཀྱི་སྨན་གྱི་བཏང་ཡས་ཀྱི་དུས་ཚོད་ལ་གི་སོ་སོ་སྨན་བཅོས་མ་བྱས་ནས་སྣང་ཆུང་བཏང་བཞག་ན་དེ་རིམ་པས་རིམ་པས་དེ་གི་མཆིན་པ་ལ་གཉན་ཁ་རྒྱས། གཉན་ཁ་རྒྱས་ནས་མཆིན་པ་སྲ་མཁྲེགས་ལ་ནི་བྱེད་ཡ་འདྲ་ཕྱི་ལུགས་ནས་སི་རོ་སིས་སྐད་ལབ་ཀྱི་འདུག་བ། ཨ་ནི་དེ་ནས་ཨ་ནི་འབྲས་ནད་ཀྱི་མངོན་ཚུལ་དེ་ཚོ་བྱུང་། དེ་འདྲའི་སྣང་མེད་བཏང་ནས་བཞག་ན་ཨ་ནི་ཐ་ན་འབྲས་ནད་ལ་གྱུར་ནས་འདས་གྲོངས་ཕྱིན་རྒྱུ་དེ་འདྲའི་ང་རང་ཚོ་གི་དེ་ག་རེ་སྤྱི་ཚོགས་ནང་ལ་དེ་འདྲའི་བྱུང་རྒྱུ་དེ་འདྲའི་གི་ཡོད་རེད། ཡིན་ན་ཡང་དེ་ཚོ་སྣང་མེད་མ་བཏང་ནས་སྔོན་ནས་ཞུས་པ་ནང་བཞིན་བྱས་ན་ཡང་བཅོས་ཐབས་ཡོད་རྒྱུ་ཅིག་རེད། ཡང་མཚམས་མཚམས་དཔེ་འདྲོག་ཐེབས་ཀྱི་འདུག་བ། ད་དེའི་དེ་ག་ལབ་ན་ནད་འབུ་དེ་འདུག་ལབ་དུས་ཙམ་པ་ད་ཧ་ལམ་ད་ག་ལབ་ད་གྲོངས་ཡས་འདྲ་བོ་ཅིག་དང་ཡིན་གཅིག་མིན་གཅིག་འབྲས་ནད་འགྱུར་དགོས་ཡས་ད་ཁྱབ་ཀྱི་ཡོད་མ། ཡིན་ནའི་སྣང་ཆུང་བཏང་ནས་བཞག་ན་དེ་འདྲའི་རིམ་པས་རིམ་པས་བྱས་ནས་ཨ་ནི་འབྲས་ནད་འགྱུར་ཡས་ཀྱི་ཉེན་ཁ་ཡོད་དཔེ་ཤུགས་ཆེན་པོ་རེད། ལྷག་པར་དུ་ནད་འབུ་དེ་ཡོད་ནས་ཆང་རག་དེ་འདྲ་བཏུང་གི་ན་ང་ཚོ་རྒས་པའི་སྒང་ལ་རྡོག་རྫིས་བཏང་བ་ལབ་ནས་ལབ་ཀྱི་རེད་བ། ཨ་ནི་ནད་འབུ་དེ་འཕེལ་མང་ང་འཕེལ་དང་ཨ་ནི་འདི་གི་འདི་བྱེད་ཀྱི་འདུག་བ། ད་ལྟ་ཆང་རག་དང་དེ་ཚོ་གི་སྨན་གྱི་ནུས་པ་ཁ་ཤས་ཀྱི་དེ་གི་དེ་ཞིག་མེད་པ་བཟོ་གི་འདུག་བ། སྨན་བཏང་ནས་སྨན་གྱི་ནུས་པ་མ་བཟོ་ཡས་དང་དེ་འདྲ་ལ་ལྟ་ནི་ཡང་འབྲས་ནད་མགྱོགས་པ་འགྱུར་ཡས་ཅིག་ཡོད་རེད་བ། འོ་བྱས་ནས་ང་ཚོ་གི་ག་དུས་ནས་ནད་གཞི་དེ་ཡོད་པ་ཡིན་ན་ར་ད་ལྟ་མཆིན་པ་ལ་གཉན་ཁ་རྒྱས་ཡི་མེད་ནས་ཀྱི་ཆང་རག་དང་ཐ་མག་དེ་གའི་དེ་ཡིན་གཅིག་མིན་གཅིག་སྤང་ལབ་ནས་ང་ཚོ་གིས་དཔེ་ཤུགས་ཆེན་པོ་བྱས་ནས་ཞུ་གི་ཡོད་རེད་བ་ནི། ལགས་སོ། དེ་ནས་སྨན་པ་རིག་འཛིན་ཚང་མ་ལ་ད་ཅིག་ད་ལྟ་མཆིན་པའི་གཉན་ཚད་ཡོད་མཁན་རིགས་ཅིག་ཡོད་པ་རེད་ཅེ་ན། ད་ལྟ་ད་ཅིག་བོད་ལུགས་ཀྱི་ཐོག་ནས་ད་སྨན་བཅོས་བྱེད་ཀྱི་ཡོད་པ་རེད་ཅེ་ན། ད་སྨན་ཟ་གི་ཡོད་པ་རེད་ཅེ་ན། ཡང་སྨན་ཟ་ཡ་དེ་ལ་ཡང་དུས་ཚོད་དེ་འདྲ་ཚད་བཀག་དེ་འདྲ་གང་ཡོད་རེད། ཡང་ན་ཅིག་ཡང་ནད་པ་བྱེ་བྲག་ཁོ་རང་ལ་ལྟ་བྱས་ཡང་སྨན་ཅིག་གི་དུས་བཀག་ཚད་གཞི་འདྲ་བོ་ཅིག་རེད། ད་སྤྱིར་བཏང་ནས་ཅིག་དུས་བཀག་ཚད་གཞི་དེ་འདྲ་གང་ཡོད་རེད་ཅེ་ན། འོ་དེ་འདྲ་རེད། ད་ལྟ་ཁྱོད་གསུངས་པ་ནང་བཞིན་ན་ཚ་གི་ཅིག་ཡོད་གནས་བབ་དང་མི་སོ་སོ་གི་གཟུགས་པོའི་གནས་བབ་ལ་ལྟ་ནས་སྨན་ང་ཚོ་གི་ཐུན་ཡིན་ནའི་རེད་བ། སྨན་དུས་གསུམ་བཏང་དགོས་དོ། གཉིས་བཏང་དགོས་དོ། འདི་གའི་ལོ་མང་པོ་བཏང་དགོས་ཏེ། སྤྱིར་བཏང་ང་ཚོ་གི་སྨན་པ་རྒན་པ་ཁོང་ཚོ་གི་གསུང་གི་ལ་ང་རང་གི་ཉམས་ཞིབ་བྱེད་དུས་ཙམ་པ་ལ་འདི་གཅོང་ནད་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་ས་ཁོ་རོ་ནིག་ལབ་དུས་རེད་བ། ཁ་ཤས་ལ་ན་ཚ་གི་སྔོན་འགོག་ཡག་པོ་ཡོད་དུས་ནད་འབུ་འདི་གཟུགས་པོ་ནང་ལ་འཇུག་གི་ཡོད་ནས་སོ་སོ་སྔོན་འགོག་ནུས་པ་ཡག་པོ་ཡོད་དུས་ དེ་ཟླ་བ་6་ནང་ཚུད་ནས་ཁོ་རང་ནད་འབུ་དེ་མེད་པ་ཆགས་མཁན་འདྲ་ཡོད་རེད། ད་ཟླ་བ་6་ནང་ཁུལ་ནས་མེད་པ་མ་ཆགས་ན་ཁོ་གཅོང་ནད་ཆགས་དུས་ཙམ་པ་ལ་རེད་པ། ཁ་ཤས་ལ་སྔོན་ནས་སྔོན་འགོག་གི་ནུས་པ་དེ་ཞན་པོ་ན་ཚ་གཞན་པ་མང་པོ་ཡོད་དུས། མཆིན་པ་ལ་གནོད་སྐྱོན་སྐྱེལ་ཡ་གི་ཉེན་ཁ་མང་པོ་ཡོད་ན་ཨེམ་ཆི་གིས་ཧ་ལམ་ར་ད་མི་ཚེ་གང་འདྲ་འདྲ་བོ་ཅིག་ཡོད་ཨ། ཡིན་ནའི་ང་ཚོ་གི་འབུ་བསད་འདི་རང་ཅིག་བསམ་བློ་བཏང་མ་རེད། མཆིན་པ་གསོ་ཡས་དང་ཁོ་རང་ལ་ཡང་ན་ཚ་གཞན་པ་དེ་འདྲ་ཡོད་ན་དེ་གི་མཉམ་དུ་མཉམ་དུ་བྱས་ནས་ཅིག་ཡང་ང་ཚོ་གི་སྨན་འདི་ཕྱི་ལུགས་ནས་ཧོ་ལི་སི་ཊིག་ལབ་དུས་ང་ཚོ་གི་གཟུགས་པོ་སྤྱི་ཡོངས་ཅིག་བསམ་བློ་བཏང་མ་ཤེས། ཡང་འབུ་འདི་བསད་རང་མཆིན་པ་ལབ་དུས་མཆིན་པ་རང་ལ་མ་བྱེད་དུས་རེད་པ། ཁྱོད་རང་གསུངས་པ་ནང་བཞིན། འདི་ངེད་ཀྱིས་ཨོ་ད་མཆིན་པའི་གཉན་ནད་ཡོད་ན་ཁྱོད་རང་ཟླ་བ་འདི་གམ་ཟ་འོ་ལབ། ཡིན་ནའི་ཟླ་བ་གཅིག་ལོ་3-4་ད་ཉུང་མཐར་དེ་ནས་སྨན་པ་བསྟེན་གཏུགས་བྱེད་ན་ར་ད་ག་ནང་བཞིན་ལམ་སྟོན་བྱས་ནས་ཁྱོད་རང་ཟས་སྤྱོད་གཅིག་པོ་ལབ་ནས་གནས་ཐུབ་ཡས་དང་། ལྷག་པར་དུ་ཡང་ནད་འབུ་འདི་མང་པོ་བྱས་ཨོ་ད་མཆིན་པའི་བྱེད་ལས་འདི་ཚོ་བོད་སྨན་གཅིག་པོ་གཅིག་གིས་ཞེ་པོ་ཞེ་པོ་འདི་ག་རེ་འགུལ་སྐྱོད་བཏང་གི་མེད་ན་ཡང་གཉིས་ཆ་ཟུང་དུ་འབྲེལ་དགོས་ཡས་བརྗོད་ར། དེ་གས་དེ་དཔེ་ང་ཚོ་གི་ནད་པ་དེ་འདྲས་བྱེད་ན་ར་ཨ་ནི་ཡག་པོ་ཡོང་གི་འདུག་བྱས་ཙང་ངས་མདོར་བསྡུས་དེ་ད་ག་ལ་སྐོར་ར་མང་པོ་འགྲོ་ཞིག་སྐྱེལ་ས། ཅིག་འདི་ནང་ལོགས་ལ་ངེས་ཅན་ཅིག་ཡོད་མ་རེད། སོ་སོ་གཟུགས་པོ་གི་གནས་སྟངས་དང་ན་ཚ་ལ་ལྟ་ནས་སྨན་པ་བསྟེན་གཏུགས་བྱེད་ན་ར་ཨ་ནི་དེ་ནས་ཡག་པོ་ཅིག་ཧ་གོ་རེད། ཡིན་ནའི་ཉུང་མཐའ་ལ་ལོ་3-4་ད་ཡིན་གཅིག་མིན་གཅིག་ཅིག་ཆོག་ད་ཡག་པོ་ཧྲག་ཐག་ཐག་གནས་འོ་ར། སྔོན་འགོག་ལས་དེ་ང་ཚོ་གི་སྨན་བཅོས་གཅིག་པོ་མིན་པ་སྔོན་འགོག་དེ་ལ་ཤུགས་ཤུགས་ཤིག་རྒྱག་གི་རེད་བ། ལའང་། དེ་ནས་ད་རྣམ་པ་གཉིས་ལ་ད་མཐའ་མ་འདི་ལ་འདི་ཞུ་གི་ཡིན། ད་ད་རིང་གི་ད་ཉིན་མོ་འདི་ད་རྒྱལ་སྤྱིའི་མཆིན་པའི་གཉན་ཚད་ཉིན་མོ་བྱས་བྱས་ད་འདི་གི་ག་ཟེར་དགོས་རེད། ད་འདི་ད་རིང་གི་ད་ང་ཚོ་ཨིན་ཇི་སྐད་ཡིན་ན་སི་ལོ་གན་ཟེར་གི་རེད་བ། ད་ཅིག་བོད་སྒྲ་འདི་ད་ཅིག་Eliminate Hepatitis ཞེས་གསུངས་འདུག་ད་རྡོག་རྡོག་བཤད་ན་ད་རྩ་མེད་བཏང་ཡ་དེ་གསུངས་འདུག་གོ་རེད། ད་ང་ཚོ་སྐབས་སུ་བབ་པ་སྐད་བཤད་དེ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་འབྲེལ་བ་ཆགས་ནས་སྐད་བཤད་ཀྱི་ཡོད། ད་བོད་པའི་སྤྱི་ཚོགས་ནང་བལྟས་བསྡད་པ་རེད་ཅེ་ན་ད་རྣམ་པ་གཉིས་ཅིག་ཕྱི་ལུགས་རེད་ཅིག་བོད་ལུགས་རེད། ད་ཅིག་འཛེམ་ད་ཅིག་དོ་སྣང་བྱེད་དགོས་ཅོ་ར། ད་ནད་གཞི་འདི་དང་འབྲེལ་བའི་ཐོག་ནས་ད་རང་ཉིད་ཀྱི་ཉམས་མྱོང་ཐོག་ནས་ཅིག་དོ་སྣང་བྱེད་དགོས་ག་རེ་མཐོང་གི་འདུག་སྐར་མ་གཅིག་གཅིག་ནང་བསྡུས་ཐོངས་ཟུར་ནས། ད་གལ་ཆེ་ཤོས་དེ་ངས་གོང་དུ་ཞུས་པ་ནང་ལྟར་སྔོན་འགོག་ཁབ་དེ་ཡག་པོ་ཞེ་པོ་ཡོད་དུས་ར། སྤུ་གུ་སྐྱེས་པ་ཚང་མ་ལ་ཆུ་24་ནང་ལ་ཁབ་དང་པོ་དེ་རྒྱག་ཨ་ནི་དེའི་རྗེས་ལ་ཁབ་གཉིས་གསུམ་ཐོབ་པ་ད་གསུམ་གསུམ་དེ་རྒྱབ་ཐུབ་པ་ཅིག་བཟོ་དགོས་དེ་ཁྱད་པར་ཆགས་བསྡད་འདུག་དེ་བྱས་པ་ཡིན་ན་ད་ཁོ་སྔོན་འགོག་ཡིན་དུས་ནི་མཆིན་པའི་གཉན་ཚད་དང་མ་ན་བ་བྱས་ན་ལོ་མང་ཕལ་ཆེར་10-20-30་རྗེས་ལ་ཕལ་ཆེར་ང་ཚོ་ད་ཨེ་ལི་མི་ནེ་ཊི་མེད་པ་བཟོ་ཐུབ་ཡ་ཐབས་ཤེས་བྱ་ར་དེ་རེད། མི་རྒན་པ་ཆ་བཞག་པ་ཡིན་ན་སོ་སོ་ལ་མཆིན་པའི་གཉན་ཚད་ཀྱི་ཉེན་ཁ་ཡོད་པ་ཡིན་ན་ཨ་ནི་སྔོན་འགོག་བརྟག་དཔྱད་བྱས་ཁབ་རྒྱག་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སོ་ཉེན་ཁ་སུ་ལ་ཡོད་རེད་ཟེར་ན་ང་རང་ཚོ་ཁྱིམ་ཚང་གི་ནང་ལ་མི་གཅིག་ལ་ཧེ་པ་ཊའི་ཊིས་བི་ཡང་མིན་ན་མཆིན་པའི་གཉན་ཚད་བི་དེ་ཡོད་པ་ཡིན་ན་མཆིན་པ་དེ་ཚང་མ་བརྟག་དཔྱད་བྱས་ནས་ཁོང་ཚོ་སྔོན་འགོག་ཁབ་རྒྱག་རེད་བ། དེ་མིན་པའི་གི་ཡང་གཅིག་དང་ལུས་འབྲེལ་མང་པོ་བྱེད་ཀྱི་ཡོད་ན་འདྲ་མི་འདྲ་བྱེད་ཀྱི་ཡོད་ན་ཡང་ཁོ་ལ་དེ་ཉེན་ཁ་ཆགས་བསྡད་ཡོད་རེད། ཁོ་རང་ཡང་དེ་བྱས་བྱས་ཁ་ཤས་ཡང་ང་ཚོའི་ནང་ག་ལ་བར་ད་ཟས་བཅུད་ལ་བ་རེད། ཐ་མག་ཉན་ཐག་དང་དེ་འདྲའི་གཏོང་མཁན་གྱི་རིགས་དེ་ཚོ་ལ་རྩ་ཁབ་རྒྱག་མཁན་ཕྱིན་པ་ཡིན་ན་ཏོག་ཙམ་ཉེན་ཁ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁབ་དེ་གཙང་མ་མེད་པའི་ཆ་ནས་འཛུལ་ཡག་གི་ཉེན་ཁ་དེ་འདྲའི་འདྲ་པོ་བྱས། ཁ་ཤས་ནད་པ་ཁ་ཤས་ཡང་མཁལ་མ་འཕྲོ་བརླག་འགྲོ་རྒྱུ་བྱས་ནས་ང་ཚོ་ཁྲག་བརྗེ་པོ་ཞེ་པོ་བཏང་བསྡད་འདུག་བརྗེ་པོ་རྒྱག་འདུག་ཁོང་ཚོ་ཉེན་ཁ་ཆགས་འདུག་རེད། ཁོང་ཚོ་ཡང་དམིགས་བསལ་བརྟག་དཔྱད་བྱས་བྱས་སྔོན་འགོག་ཁབ་རྒྱག་ཐུབ་ན་ཡག་པོ་རེད། སོ་རྡོག་རྡོག་ཞུས་པ་ན་ངས་ཀྱི་སྤུ་གུ་སྐྱེས་པ་ཚང་མ་ལ་ཁབ་དང་པོ་དེ་ཆུ་24་ནང་ལ་རྒྱག་དེའི་རྗེས་ལ་ཁབ་གསུམ། ཚང་མ་བསྡོམས་བྱས་ཁབ་གསུམ་ཉུང་མཐའ་ལ་རྒྱག་ཐུབ་པ་བྱས་ནས་མི་མང་ནང་ལ་སོ་སོ་དམིགས་བསལ་ཉེན་ཁ་ཡོད་པ་དེ་ཚོ་ལ་བརྟག་དཔྱད་བྱས་བྱས་ཁབ་རྒྱག་ཐུབ་པ་བྱས་པ་ཡིན་ན་ང་ཚོ་ལམ་འདྲ་བོ་ཆ་བཞག་པ་ཡིན་ན་སྔོན་འགོག་ཁབ་དེ་ཡག་པོ་ཡོད་དུས་ཨ་ནི་འདི་ལམ་དེ་ཡག་ཤོས་མཐོང་གི་འདུག་ངས་ལ། ལགས་སོ། ཨ་མ་རིན་བཟང་ལགས། ད་རེས་ཀྱི་བརྗོད་གཞི་འདི་ང་ཚོ་རྩ་མེད་བཟོ་ཡས་འདི་རེད་བ། འོ་འདི་ཁྱོད་རང་གསུངས་པ་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ཚུར་བཀབ་ནས་ཞུས་པ་ཡིན་ན། ཨེམ་ཆི་ལགས་གསུངས་པ་ནང་བཞིན་རེད། སོ་སོ་ནད་གཞི་འདི་འདུག་གས་མི་འདུག་གས་བརྟག་དཔྱད་གནང་ཡས་འདི་བྱས་རེད་བ། ཨ་ནི་བརྟག་དཔྱད་གནང་ནས་གལ་སྲིད་མེད་པ་ཡིན་ན་སྔོན་འགོག་གི་ཁབ་འདི་རེད་བ། ད་ཟུང་འབྲེལ་ཐོག་ནས་ཞུས་པ་ཡིན་ན་རྒྱབ་ཡས་འདི་རེད། གལ་སྲིད་ཡོད་པ་ཡིན་ན་རེད་བ། ཕྱི་ལུགས་ནས་བརྟག་དཔྱད་བྱས། སྨན་པ་བོད་ལུགས་ཀྱི་སྨན་པ་བསྟེན་གཏུགས་བྱས་ནས་སོ་སོ་འབྲས་ནད་མ་གྱུར་སྔོན་ནས་རེད་བ། ན་ཚ་དེ་ལ་སྨན་བཅོས་དང་སྔོན་འགོག་ཡོད་རྒྱུ་ཅིག་ཡིན་དུས་ཙམ་པ་ལ་སྨན་བཅོས་དུས་ཐོག་བྱེད་དགོས་ཡས་དང་སོ་སོ་དོ་སྣང་བྱེད་དགོས་ཡས། ལྷག་པར་དུ་ང་ཚོ་གི་ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་དེང་སང་ང་ཚོ་གི་ཁབ་གཙག་གི་ཊེ་ཊུ་དེ་ཤུགས་ཆེན་པོ་ཞེ་པོ་ཞིག་དར་གྱི་འདུག་ཨ། དེ་ཚོ་གི་རིགས་དེ་ཚོ་རེད། ཨ་ནི་མཚམས་མཚམས་སྤྱི་ཚོགས་ནང་ལ་ང་ཚོ་གི་ད་ལྟ་བཟི་སྨན་དེ་ཚོ་རིགས་ཀྱི་མང་པོ་སྤྱོད་མཁན་དེ་འདྲ་འདུག་ཨ། དེ་ཚོ་ད་ཁབ་ཡར་མར་ཅིག་སྤྲད་སྤྲད་བཏང་ཡས་ཅིག་ཡོད་ར། ད་དེ་ཚོ་སྤང་མ་ཐུབ་ན་ཡང་ཁབ་དེ་ཚོ་གསར་པ་གསར་པ་ཉོས་ནས་བཏང་ཡས་དང་། ཨ་ནི་ཁྲག་གསབ་ར། ད་ང་ཚོའི་ཁྲག་དེ་འདྲ་བླུག་དགོས་ཡོད་ན་སོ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 ་སྨན་ཁང་ཚད་ལྡན་ནས་ཉོ་ཡས་དང་ར། དེ་ཚོ་བརྟག་དཔྱད་གཟབ་གཟབ་བྱས་ན་ར། ཨ་ནི་ལོ་ཁ་ཤས་ཅིག་རྗེས་ནས་ད་ཏན་ཏན་སྔོན་འགོག་གི་ནུས་པ་དེ་ཡག་པོ་ཡོད་དུས་ཙམ་པ་ལ་ཉུང་དུ་འགྲོ་ར། རྩ་མེད་བཟོ་ཡས་ལམ་ད་ཐབས་ལམ་ཡག་ཤོས་ཅིག་ད་འོང་དེ་རེད་ཤག་དེ་འདྲ་ཞུ་ཡིན། མཚམས་འདི་ནས་ད་དེ་རིང་གི་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་དེ་རིང་སྤྱི་ཟླ་7་པའི་ཚེས་28་ཉིན་མོ་འདི་རྒྱལ་སྤྱིའི་གི་མཆིན་པའི་གཉན་ཚད་ཉིན་མོ་འཁེལ་བསྡད་ཀྱི་ཡོད་དུས། ནད་གཞི་འདི་དང་འབྲེལ་བའི་སྐོར་ལ་ཡང་སྨན་པ་བློ་བཟང་ཚེ་རིང་ལགས་དང་ད་ག་ནང་བཞིན་གྱི་སྨན་པ་རིག་འཛིན་བཟང་མོ་ལགས་གཉིས་མཉམ་དུ་འདུག་བྱས་བྱས་བགྲོ་གླེང་ཞུས་པ་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་།